ད་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ཉེ་ཆར་ཆུ་ཚོད་48་ཀྱི་དུས་ཚོད་སྤྲད་བྱས་ཨི་རན་ཡ་Strait of Hormuz སྒོ་ཕྱེ་གི་དུས་ཚོད་སྤྲད་པ་རེད་པ། ད་དེའི་དུས་ཚོད་སྤྲད་པའི་ནང་ལོགས་ཡ་ད་འཛམ་གླིང་ཚང་མས་དོ་སྣང་ཆེན་པོ་བྱས་བྱས་བལྟས་བསྡད་པ་རེད། བྱས་ཙང་གི་ད་མཐའ་མའི་ཆུ་ཚོད་48་པ་མ་སླེབས་བར་དུ་ནི་ཐག་གཅོད་གང་ཡང་བྱུང་མེད་པའི་ཐོག་ནས་ད་འཛམ་གླིང་ཚང་མ་དངངས་འཚབ་ཆེན་པོ་བྱས་བསྡད་པའི་དང་འབྲེལ་བའི་ཐོག་ནས་ཡང་War of Words ལབ་འདུག་ད་གང་ལྟར་ང་ཚོའི་ཁ་དམག་རྒྱག་ཡ་གི་དུས་ཚོད་དེ་གི་ནང་ལོགས་ཡ་ད་ཁ་དམག་ག་རེ་ག་རེ་རྒྱག་ཡོད་མེད་ཀྱི་གནས་ཚུལ་མདོར་ཙམ་ཞུས་པ་ཡིན་ན། ད་གནས་ཚུལ་གཅིག་གི་ནང་ལོགས་ཡ་ཨ་རིའི་སྲིད་འཛིན་ཀྲམ་གྱིས་nuclear weapons ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བཏང་སྲིད་ཀྱི་རེད་ལབ་སྐད་ཆ་ཅིག་བྱུང་ཡོད་པ་འདྲ། ནས་ཨ་རིའི་སྲིད་འཛིན་གཞོན་པ་གིས་ནི་དེ་ཨ་རིའི་སྲིད་འཛིན་ཀྲམ་གྱིས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བཏང་གི་རེད་ལབ་ཡོད་མ་རེད་ཟེར་བ། ཨ་རི་གིས་ད་ད་ལྟ་བར་དུ་དམག་གི་ཐོག་ལ་ཡང་བེད་སྤྱོད་བཏང་མ་མྱོང་ཡ་གི་ད་ཨ་རི་གི་ཡང་དམག་གི་ཐོན་ཁུངས་ལབ་དགོས་རེད། ལག་ཆ་འདྲ་མི་འདྲ་ཡོད་རེད་བ། དེ་འདྲའི་བེད་སྤྱོད་བཏང་སྲིད་ཀྱི་རེད་ཟེར་དེ་འདྲའི་གི་སྐད་ཆ་ཅིག་བྱུང་བ་རེད་ཟེར་དེ་འདྲའི་བྱས་བཤད་བསྡད་ཀྱི་འདུག་དེ་ནས་ཨ་རི་སྲིད་འཛིན་ཀྲམ་གྱིས་ད་ཆུ་ཚོད་47་པ་དེ་སླེབས་པའི་སྐབས་སུ་ད་ཐག་གཅོད་གང་ཡང་མ་བྱུང་དུས། ད་དེ་རིང་དགོང་དག་ནས་བྱས་ནས་ནི་ཨི་རན་གྱི་ད་མི་གི་འཚོ་བ་ལབ་དགོས་རེད། སི་ཝི་ལའི་ཟེ་ཤན་མི་གི་གནས་སྟངས་དེ་རྦད་རྫོགས་འགྲོ་གི་རེད། སྟོང་འགྲོ་གི་རེད་ཟེར། ད་གང་ལྟར་ཨ་རི་གིས་དམག་ཅིག་བརྒྱབ་བྱས་ཚང་མ་མེད་པ་བཟོས་བྱས་ཨ་ནི་བསྐྱར་ལོག་བྱས་མེད་པ་དེ་འདྲས་བཟོ་གི་རེད། ཚང་མ་ད་དེ་རིང་དགོང་དག་ནས་ཤི་གི་རེད་ལབ་ཟེར་རོ། དེ་འདྲས་ཀྱི་ཚིག་བེད་སྤྱོད་བཏང་བྱས་ཁོ་རང་སྤྱི་ཚོགས་དྲ་རྒྱའི་ནང་བྲིས་ཡོད་པ་འདྲ། རྩ་བའི་ང་དེ་འདྲས་བྱེད་འདོད་མེད་ཟེར་བ་ནི་ད་ཕ་གིའི་གཞུང་དེ་འགྱུར་བ་བྱས་བྱས་ཨ་ནི་ཕ་གིའི་མི་ཚང་མས་ཀྱི་བསམ་བློ་འགྱུར་བ་བཏང་བྱས་ཡང་ཡག་པོ་ཅིག་ཡོང་ཡ་གི་རེ་བ་རྒྱག་གི་ཡོད། ཅིག་བྱས་ན་དེ་འདྲས་ཡོང་སྲིད་ཀྱི་རེད་ལབ་ཟེར་རོ། ད་གང་ལྟར་དེ་འདྲས་ཀྱི་ཚིག་བེད་སྤྱོད་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་སྲིད་འཛིན་ཀྲམ་གྱིས་ད་དེ་རིང་དགོང་མོ་དེ་ད་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ནས་ལོ་རྒྱུས་ཆེན་པོ་ཅིག་ཆགས་ཀྱི་རེད་ཟེར་བ། ད་གང་ལྟར་ཨི་རན་གྱིས་ད་ལྟ་བར་དུ་ལོ་47་རིང་ལ་ད་རྦད་བཙན་འཕྲོག་བྱས་པ། ལྐོག་ཟ་བྱས་པ། མི་བསད་པ་དེ་འདྲ་མང་པོ་བྱུང་བ་རེད། ད་འདི་གི་ལས་རིམ་དེ་ཆ་ཚང་མཇུག་སྒྲིལ་འགྲོ་གི་རེད་ལབ་ནས་བཤད་ཡོད་པའི་གནས་ཚུལ་གཅིག་དང་། ཡང་ཁོ་རང་གི་བཀའ་མོལ་གཅིག་གི་ནང་ལོགས་ཡ་ཨི་རན་གྱི་ནང་ལོགས་ཡ་གདུག་རྩུབ་ཆེ་དང་མ་ཆེ། ནས་ད་ང་ཚོའི་གཅིག་ཡོད་ར། བུ་དང་བུ་དགའ་བོ་བྱེད་མཁན། བུ་མོ་དང་བུ་མོ་དགའ་བོ་བྱེད་མཁན། ད་འདིའི་རིགས་ཆ་ཚང་མར་བསད་ཀྱི་ཡོད་རེད་ཟེར། དེ་ཚོ་ཚང་མ་བསད་ནས་སྒེའུ་ཁུང་མར་གཡུག་གི་ཡོད་རེད་ཟེར། ད་དེ་འདྲས་ཀྱི་གདུག་རྩུབ་ཆེན་པོ་ཡོད་རེད་ལབ་བྱས་དཔེ་འདྲ་བོ་མ་སོང་ན་དྲངས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་འདིའི་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་ལྟ་ཨི་རན་གྱིས་ཨ་རིའི་སྲིད་འཛིན་ཀྲམ་གྱི་ཚིག་དེ་ལ། ཁྱེད་རང་གིས་ནི་ང་ཚོའི་གི་ད་འགྲོ་བ་ཡོངས་ལབ་དགོས་རེད། ད་ཨི་རན་གྱི་མི་རིགས་ཚང་མ་མེད་པ་བཟོ་གི་ཡིན། དེ་རིང་དགོང་དག་བྱེད་ཀྱི་ཡིན་ལབ་དེ། ཁ་ནི་ད་ཁ་ཆེ་དྲགས་པ་རེད་ཚིག་འདི། ནི་ཁྱེད་རང་གིས་ཨ་རིའི་མི་མང་ཡང་ངོ་ཚ་བོ་མ་བཟོས་ལབ་བྱས། ཛིམ་བྷ་ཝེ་ལ་ཡོད་བསྡད་པའི་ཨི་རན་གཞུང་ཚབ་ཁང་གིས་ནི་འདུག་ས་དྲ་ཐོག་ལ་བཀྲམ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨི་རན་གྱི་ཡང་ཆབ་སྲིད་པ་རྒན་པ་གཅིག་གི་བཀའ་མོལ་ནང་ལོགས་ཡ། ནི་ད་ལྟའི་ད་ང་ཚོ་འཛམ་བུ་གླིང་ནང་ལོགས་ནས། དེ་ག་རེ་ཟ། ཧིޓ་ལར། ད་ཧིޓ་ལར་དེ་མི་གདུག་རྩུབ་ཆེན་པོ་ཞེ་པོ་བརྩི་གི་ཡོད་པ་རེད་བ། ཨ་ནི་ད་ལྟ་སྲིད་འཛིན་ཀྲམ་གྱི་སྐད་ཆ་ལ་བལྟས་པ་ཡིན་ན་ཧིཊ་ལར་མི་བཟང་པོ་རེད་ཤག་ཟེར་བ། བཟང་པོ་གི་དགེ་རྒན་བྱས་ཆོག་ས་རེད་ཟེར་བ། ད་སྲིད་འཛིན་ཀྲམ་འདྲ་བོ་བྱས་ན་རྦད་ཁོ་རང་དཔེ་མི་སྲིད་ཀྱི་ད་མི་ཁ་ལོ་ངན་པ་ཁོག་ནག་ད་དཔེ་མི་སྲིད་ཞེད་སྣང་ཚ་བོ་རེད་ཤག་ཟེར། སྲིད་འཛིན་ཀྲམ་གྱིས་ད་ལྟའི་བྲིས་པ་ནང་བཞིན་བྱས་ཀྱི་དམིགས་ཡུལ་ཡོད་པ་ཡིན་ན་ཁོ་ཧིཊ་ལར་རེད་སྡུག་ག་རེད་ཤག་ལབ་བྱས་ཡང་དུ་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་གཅིག་དང་། ནས་ད་ལྟའི་ཨོ་སི་ཀར་ཐེངས་མ་གཉིས་རག་མྱོང་མཁན་གྱི་ཨི་རན་གྱི་གློག་བརྙན་བཟོ་མཁན་ཨ་ཤི་ཀར་ཧྥར་ཧ་དི་ལབ་དུས་ཁོ་རང་གིས་ཨ་རིའི་སྲིད་འཛིན་ཀྲམ་གྱི་སྡིགས་ར་དེ་ལ་སྐྱོན་བརྗོད་བྱས་པའི་ཐོག་ནས་ད་འཛམ་བུ་གླིང་གི་གནད་ཡོད་མི་སྣ་ཚང་མ་གི་ཁ་གྲགས་པའི་ཐོག་ནས། ད་ལྟའི་ཨ་རི་གིས་ཨི་རན་ཐོག་ཡང་དམག་རྒྱག་ཡ་དང་ད་མི་བསད་དང་དེ་ཚོ་ཚང་མ་གི་ཐོག་ལ་ང་ཚོས་ཀྱི་བཀག་སྡོམ་བྱས་ཀྱི་འབད་བརྩོན་བྱེད་དགོས་ཀྱི་རེད། ཁྱེད་རང་ཆོས་ལུགས་དང་ནི་ཅིག་བསམ་བློ་གི་ཕྱོགས་ག་རེ་ཡིན་མིན་མ་ལྟོས་པ་ད་གང་ལྟར་འགྲོ་བ་མི་ལ་གཏོར་སྐྱོན་ཆེན་པོ་བཏང་གི་ཡོད་པ་ཡིན་ཙང་དེའི་བཀག་སྡོམ་བྱས་ཀྱི་ཐོག་ལ་མི་མང་གི་ཁ་གྲག་དགོས་ཀྱི་རེད། ཨ་ནི་ཆེད་ལས་པ་ད་ཅིག་ཡོད་ར་གློག་བརྙན་འཁྲབ་མཁན་དང་ག་རེ་ཡིན་ན་ད་ཁོ་རང་ཚོ་གི་ཁ་གྲག་དགོས་ཀྱི་རེད་ལབ་ནི་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལྷན་ཁང་གིས་ནི་དེ་མ་ཐག་ཏུ་ཚོགས་འདུ་གཅིག་ཚོགས་བྱས། ཨ་ནི་ད་ལྟའི་The Strait of Hormuz ལམ་ཁ་སྒོ་ཕྱེ་དང་མ་ཕྱེ་སྒང་ལ་ཚོགས་ཡོད་པ་འདྲ། ཨ་ནི་ཁ་སང་ཚོགས་འདུ་ཚོགས་པའི་སྐབས་སུ་རྒྱལ་ཁབ་11་གིས་སྒོ་ཕྱེ་ལ་འདུག་སེ་རྒྱབ་སྐྱོར་བྱས་ཡོད་པ་གཙོ་བོ་ཨ་རི་རེད། དབྱིན་ཇི་རེད། ཧྥ་རན་སི་རེད། ད་དེ་དང་འབྲེལ་བའི་ལུང་པ་ཁག་ཅིག་རེད། ཨ་ནི་པ་ཀི་སི་ཐན་དང་ཀོ་ལོམ་བི་ཡ་ལུང་པ་གཉིས་དེ་གིས་འོས་མ་བླུགས་པ་བྱས་བྱས་བར་གནས་ལ་བསྡད་ཡོད་པའི་གནས་ཚུལ་གཅིག་དང་། ར་ཤི་ཡ་དང་རྒྱ་ནག་གིས་ཨ་ནི་ད་ལྟའི་དེའི་གི་ཐོག་ལ་དགག་པ་རྒྱག་ཡོད་པའི་གནས་ཚུལ་གཅིག་རེད་དེ་ཤག་དེ་ནས་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མའོ་ནིང་གིས་བཤད་བྱས་པ་བྱས་ན། ད་ཕྱོགས་ཚང་མ་གི་ད་ལྟའི་བསམ་བློ་ཡག་པོ་བཏང་བྱས་བསམ་བློ་བཟང་ཕྱོགས་ལ་བཏང་བྱས་ཨ་ནི་དམག་མཚམས་བཞག་ཡ་ད་ཨ་ནི་ཞི་བའི་གྲོས་མོལ་སྒང་ལ་འགྲོ་དགོས་ཀྱི་རེད་ཟེར་བ། དེ་འདྲའི་གི་ཕུགས་རྒྱང་རིང་པོ་དང་ཛ་དྲག་པོའི་གི་དཀའ་ངལ་བྱས་པ་ཡིན་ན་ད་དམག་དེ་སྡུག་རུ་འགྲོ་ཡ་ད་ཨ་ནི་དཀའ་ངལ་ཆེ་རུ་འགྲོ་གི་རེད། བྱས་ཙང་གི་ཞི་བའི་ཐབས་ལམ་ཐོག་ལ་སྐད་ཆ་བཤད་ཐུབ་ན་ཡག་པོ་ཡོད་རེད་ལབ་བྱས་བཀའ་མོལ་གནང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨི་རན་གྱི་མི་མང་གི་ད་ལོ་དུ་གློག་གི་ལྟེ་གནས་ལབ་ར་ད་ཁོང་ཚོའི་power plants ལབ་འདུག་བ། དེའི་གི་ཉེ་འཁོར་ཡ་མི་མང་སྟོང་ཚོ་མང་པོ་འཛོམས་བྱས། ད་ཨ་རི་གི་གློག་གི་ཉེ་འཁོར་དང་ཟམ་པ་དང་ད་དེ་འདྲ་མང་པོ་གཏོར་གྱི་ཡིན་ལབ་ར། གློག་གི་ཉེ་འཁོར་ལ་མི་མང་གི་human chain ལབ་འདུག་ད་མི་གཅིག་གཅིག་ལག་པ་ཟིན་བྱས་ད་ཚང་མ་གཏོར་ན་གཏོར་ཤོག་ད་ང་ཚོས་མཉམ་དུ་ཤི་གི་ཡིན་ལབ་སོ་རུ་ད་དེ་འདྲའི་གི་ལས་འགུལ་ཆེན་པོ་ཅིག་སྤེལ་ཡོད་པའི་པར་རིས་བརྙན་ཐུང་ད་ལྟ་རྒྱ་གར་གྲོང་ཁྱེར་མུམ་བྷའི་ལ་ཡོད་བསྡད་པའི་ཨི་རན་གཞུང་ཚབ་ཡན་ལག་གི་དྲ་ཐོག་ལ་བཀྲམ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་གར་རྒྱལ་ས་ལྡི་ལི་ལ་ཡོད་བསྡད་པའི་ཨི་རན་གཞུང་ཚབ་ཁང་གི་གཞུང་ཚབ་པ་མོ་ཧམ་མད་ཧྥ་ཐ་ལི་གིས་ནི་ཨ་རིའི་སྲིད་འཛིན་ཀྲམ་ལ་ལན་འདེབས་བྱས་བྱས་ནི་ཁྱོད་རང་གིས་སྡིགས་ར་བཏང་ཡ་དང་འགྲོ་བ་མི་ཨི་རན་གྱི་མི་ད་གང་ལྟར་ཨི་རན་ནི་མཚན་གཅིག་ནང་ལོགས་ལ་ཚང་མ་གླེང་གི་ཡིན་ལབ་རེད། མེད་པ་བཟོ་གི་ཡིན་ལབ་དེ་ཚོ་ཚང་མ་ནི་ཁག་པོ་རེད་ཟེར་བ། དམག་ཁྱོད་རང་གིས་འགོ་བཙུགས་པ་རེད། ཁྱོད་རང་གིས་འགོ་བཙུགས་པའི་དམག་དེ་ཁྱོད་རང་གིས་མཇུག་སྒྲིལ་ཐུབ་ཀྱི་མ་རེད་ཟེར་བ། བྱས་ཙང་གིས་ང་ཚོས་ཁྱེད་རང་ལ་བསྐྱར་དུ་ལབ་ཀྱི་ཡོད། ཁྱེད་རང་གིས་ང་ཚོ་ལ་གཏོར་སྐྱོན་ཆེན་པོ་བཏང་གི་ལབ་དེ་ཡོང་ཡ་མེད་པ་རེད། ཁྱེད་རང་གིས་སྔོན་མའི་ལོ་རྒྱུས་ལ་ཕར་རྒྱབ་ལྗོངས་བྱས་བྱས་ཞིབ་འཇུག་བྱས་ཡོད་པས་ལབ་བྱས་ཡང་ནས་ལྐོག་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨི་རན་གྱི་ཡང་གནད་ཡོད་མི་སྣ་གཅིག་གིས་ལན་འདེབས་ནང་ལོགས་ཡང་ཨ་རི་གིས་ང་ཚོ་ལ་ཡང་ནས་ཡང་དུ་མགོ་བཏགས་དགོས་པ་ལབ་ལ་ད་ང་ཚོ་མགོ་སྒུར་དགོས་ཡ་གི་སྡིགས་ར་དེ་མང་པོ་བཏང་གི་འདུག་ཟེར་བ། དེ་བཏང་པ་ཡིན་ན་ང་ཚོའི་བཟང་ཕྱོགས་ཀྱི་འགྱུར་བ་གང་ཡང་བཏང་ཐུབ་མ་རེད་ལབ་བྱས་ཁ་ཏར་གྱི་བརྒྱུད་ནས་ཨ་རི་ཡ་ལན་བཏང་ཡོད་པ་དང་། གལ་སྲིད་ཨ་རི་གིས་ཨི་རན་ཡ་ད་དེའི་ཁ་སང་གི་དགོང་མོ་མཚན་གཅིག་གི་ནང་ལོགས་ལ་མེད་པ་བཟོས་པ་ཡིན་ན་ང་ཚོས་ཡིན་ན་དེའི་གཅིག་མཚུངས་བྱས་བྱས་ཨ་རི་གི་མཐུན་ཕྱོགས་ད་ལྟ་ད་ཉེ་འཁོར་ཁ་ཆེ་ལུང་པ་དེ་ཚོ་ལ་ཡིན་ན་གནོད་སྐྱེལ་གྱི་སྡིགས་ར་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨི་རན་གྱི་ད་ལྟ་Islamic Revolutionary Guard Corps ལབ་IRGC་གི་རུ་ཁག་གིས་སྡིགས་ར་བཏང་བྱས་གལ་སྲིད་ཨ་རི་གིས་དེ་འདྲའི་གི་སྡིགས་ར་ཅིག་བཏང་བྱས་ལས་གཞི་སྤེལ་བ་ཡིན་ན། ཨ་རི་རེད་ད་ནང་བཞིན་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ད་ལྟ་ད་ཉེ་འཁོར་གྱི་Gulf་གི་ལུང་པ་ཡོད་རེད་བ། དེ་ཚོའི་ནང་ལོགས་ཡང་ང་ཚོའི་གི་གཏོར་སྐྱོན་ཚད་ལས་བརྒལ་བ། ད་སྔར་བྱས་མ་མྱོང་ཡ་གི་གཏོར་སྐྱོན་བཏང་གི་ཡིན་ཟེར། དེ་ང་ཚོའི་གི་ད་ལྟ་བར་དུ་བྱས་ཏེ། ཅིག་ཁ་ལོ་ད་གཟབ་གཟབ་སི་སི་བྱས་བྱས་རེད་བ། ག་བ་ལ་རྒྱབ་དགོས་འདུག་ག་འདྲ་ཅིག་ལ་རྒྱབ་དགོས་འདུག་བྱས་པ་ཡིན་ཟེར། ད་ག་གར་ག་ན་ད་དེ་འདྲའི་གི་གཏོར་སྐྱོན་བྱུང་བ་ན་ད་ག་རེ་ཐེབས་ཐེབས་རྒྱག་ཡ་ཡིན་ལབ་ཆོག་ད་དེ་འདྲའི་གི་སྡིགས་ར་བཏང་ཡོད་པ་དང་། ཨ་ནི་ད་ལྟའི་ཨ་རི་གི་ད་དམག་སྒར་ཡོད་ས་གི་སའུ་ཏི་ཨ་རེ་བི་ཡ་རེད། ད་ནང་བཞིན་UAE་རེད། ཨོ་མན་རེད། བྷ་རེན་རེད། ཀུ་ཝེ་ཏི་རེད། ད་དེ་ཚོ་ཚང་མ་ཡང་ནི་དཀའ་ངལ་གཅིག་མཚུངས་ཀྱི་འཕྲད་སྲིད་ཀྱི་རེད་ལབ་བྱས་ཕར་སྡིགས་ར་ཆེན་པོ་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ད་ཁ་སང་ཆུ་ཚོད་1་གི་གོང་ཡ་ད་ལྟ་ཨི་རན་གྱི་གཏེར་ཁ་སྔོག་ས་གཙོ་བོ་ད་ལྟའི་Crown Jewels་ལ་འབར་རྫས་ཁག་ཅིག་གཏོར་ཡོད་པའི་གནས་ཚུལ་གཅིག་ད་ལྟའི་ཨི་རན་གྱི་གསར་ཁང་ནས་བཀོད་ཡོད་པའི་གནས་ཚུལ་བཅས་རེད་ཤག་རྩ་བའི་ས་ཆ་དེ་ཡང་ཨི་རན་གྱི་སྣུམ་གྱི་90%་དེའི་ཉེ་འཁོར་ནས་ཐོན་གྱི་ཡོད་པ་འདུག་བ་ལ་གཏོར་སྐྱོན་ཏོག་ཙམ་བྱུང་ཡོད་པའི་གནས་ཚུལ་བཅས་རེད་ཤག་ད་ཁྱོན་བསྡོམས་པའི་ཨ་རིའི་སྲིད་འཛིན་ཀྲམ་གྱིས་ཨི་རན་གྱི་ཐོག་ལ་སྡིགས་ར་ཚར་ཁ་ཤས་ཅིག་དུས་ཚོད་བཀག་ནས་བྱས་པ་རེད་དེ། ཨི་རན་གྱིས་དེ་ལ་ལན་འདེབས་མ་བྱས་པ་བྱས་བྱས་ད་གང་ལྟར་དམག་རང་གི་ཐོག་ལ་ཁོ་རང་ཚོ་ཕམ་ཉེས་བྱུང་དགོས་ན་རེད། ཐོབ་དགོས་ན་རེད། སྐྱོད་པ་ཡིན་ཙང་ཨ་རི་ཏིས་ཅིག་ཁ་ལོ་ད་སླ་བོ་ཆགས་ལོག་རེད། ད་ངོ་ཚ་བོ་འདྲ་ཆགས་ཆོག་རོ། དེ་འདྲའི་གི་གནས་སྟངས་བཅས་རེད་དེ་ཤག་དེ་གཙོ་བོ་ཕྱི་ལོགས་ཀྱི་ནུས་པ་དེ་ག་ཚད་ཡོད་མེད་ལ་མ་ལྟོས་པའི་ནང་ལོགས་ཡ་ནི་སོ་སོ་ལ་ད་ཁ་ལོ་དམ་བཅའ་དང་སེམས་ཤུགས་ནི་ད་གཅིག་སྒྲིལ་ལབ་དགོས་ཡོད་ན་མེད་ན་ད་གང་ལྟར་དེ་འདྲའི་གི་ཡང་བློས་གཏོང་ཆེན་པོ་ཅིག་ཡོད་པ་ཡིན་ན་ཡང་ཕྱི་གི་ནུས་ཤུགས་དེ་ག་ཚད་ཆེན་པོ་ཡོད་པ་ཡིན་ན་དེ་གིས་ཀྱི་ཡང་གནོད་སྐྱེལ་ཐུབ་ཀྱི་མེད་པ། ད་ང་ཚོའི་བོད་ལ་ཡིན་ན་ད་སྔོན་མ་དེ་འདྲའི་བྱུང་བ་རེད་བ། 59་ལོ་ལ་ད་མི་མང་པོ་ཅིག་ལྷ་སའི་མདུན་ཐང་ཡ་ནི་སྐུ་མདུན་དུ་ས་ད་རྒྱ་མི་གི་གདན་འདྲེན་ཞུ་ཡས་ཀྱི་དུས་ཚོད་སྐབས་སུ་བཀག་བྱས་བྱས་པ་རེད་བ། ད་འདི་ནང་བཞིན་ཁ་སང་ཨི་རན་གྱི་མི་མང་པོ་ཅིག་གློག་གི་ལྟེ་གནས་ལ་ཡོང་བྱས་ནི་མགོ་སྐོར་ཕྱིན་བསྡད་ཡོང་དུས་ད་ཨ་རི་གིས་རྒྱབ་མ་ཐུབ་ཡ་གནས་སྟངས་བཟོ་འདྲ་དེ་འདྲའི་ཆགས་པ་རེད། ད་གང་ལྟར་མཐའ་མའི་དེ་གྲོས་མོལ་བྱུང་བ་རེད་དེ། ད་གང་ལྟར་ནང་འགྲིག་དེ་ཞེ་པོ་ཅིག་ཡོད་པ་ཡིན་ན་ཨ་ནི་ཕྱི་ལོགས་ཀྱི་གནོད་དེ་ཞེ་པོ་ཅིག་སྐྱེལ་ཐུབ་ཀྱི་མེད་པ། ད་ང་ཚོ་མི་ན་བ་ཡིན་ན་ཁ་ཤས་ན་ཤ་ལ་དུ་ནི་རྦད་ཁོ་རང་ཟང་ཟིང་གི་ཆགས་ནས་ནི་ན་ཚ་ཤུགས་ཆེ་འགྲོ་ཡ། ཁ་ཤས་ན་ཤ་ལ་ད་འདོད་ཀྱི་ཅིག་དྲག་པོ་འགྲོ་བསྡད་དེ་ན་ཨ་ནི་འདི་གས་ཀྱི་ཡང་ན་ཡ་མི་སྐྱོ་འགྲོ་འདུག་བྱས་ བྱས་ཙང་ད་གང་ལྟར་ནང་ལོགས་ཀྱི་ཟུང་སྤྱོད་ལབ་དགོས་རེད། རྡོག་རྩ་གཅིག་སྒྲིལ་དེ་གལ་ཆེ་ཡ་ཡིན་པ་འདྲ། དམག་ཡིན་ན་རེད། ལས་དོན་ག་འདྲ་ཅིག་ལ་ཡིན་པ་ཡིན་ན། ཅོ་ནི་མ་འདྲ་གསར་འགྱུར་ཁག་ཅིག་ཞུས་པ་ཡིན་ན། ཨ་རིའི་ཁྲིམས་རྩོད་པ་ཇོན་ལར་སན་ལབ་ཅིག་འདུག་ཁོ་རང་གིས་ད་ལྟའི་ཨ་རིའི་སྲིད་འཛིན་ཀྲམ་ཨ་ནི་སྲིད་འཛིན་གྱི་གོ་གནས་ནས་གནས་དབྱུང་བཏང་ཡག་གི་ཁྲིམས་འཆར་ཅིག་འཁྱེར་ཡོང་གི་ཡོད་པའི་གནས་ཚུལ་བཅས་རེད་ཤག་ཁོ་རང་གིས་བཤད་བྱས་བྱས་ན། སྲིད་འཛིན་ཀྲམ་གྱིས་ད་ལྟའི་ཨི་རན་གྱི་དམག་དང་འབྲེལ་བའི་ཐོག་ནས། ད་དམག་རྒྱབ་སྟངས་དང་འབྲེལ་བའི་ཐོག་ནས་ལབ་དགོས་རེད། དམག་འདི་གི་ལས་གཞི་སྤེལ་སྟངས་ཀྱི་ཐོག་ནས་རྦད་ནོར་སོང་ཟེར་བ། ད་དེ་འདྲས་ཀྱི་ལས་གཞི་ཡང་ཡང་སྤེལ་བསྡད་པ་ཡིན་ན། ཨ་རིའི་མི་མང་གི་བདེ་འཇགས་ཡང་ཉེན་ཁ་བཟོ་གི་ཡོད་པ་དེ་འདྲས་མཐོང་བྱས་ནས། ཁོ་རང་གིས་ད་ལྟའི་ཁྲིམས་འཆར་འཁྱེར་ཡོད་པ་དང་། ཨ་ནི་གྲོས་ཚོགས་ནང་ལོགས་ལ་ཚང་མས་ཀྱིས་ཁོ་རང་ལ་རྒྱབ་སྐྱོར་བྱེད་རོགས་བྱས་ཟེར། ད་ནང་བཞིན་ཨ་རི་གི་ཁྲིམས་འཆར་25པ་ག་རེ་ད་བསྐྱར་བཅོས་དགོས་ཡ་གི་དེ་འདྲས་ཀྱི་ཡང་ཐོག་ལ་རྒྱབ་སྐྱོར་བྱེད་ཡ་གི་རེ་སྐུལ་བཏོན་གྱི་ཡོད་པའི་གནས་ཚུལ་བཅས་རེད། ད་གང་ལྟར་ཁྲིམས་འཆར་25པ་དེ་སྲིད་འཛིན་གོ་གནས་ནས་གནས་དབྱུང་བཏང་ཡ་དང་འབྲེལ་བའི་ཐོག་ནས་ཁྲིམས་འཆར་ཅིག་ཆགས་བསྡད་ཀྱི་ཡོད་པ་འདྲ། ད་ནང་བཞིན་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་སྐྱེས་མ་ཡ་སིམ་ཨན་སཱ་རི་ལབ་ཅིག་འདུག་མོ་རང་གིས་བཤད་བྱས་བྱས་ན། མོ་རང་གིས་ཡང་འདུག་སེ་ཨ་རི་གི་ད་ལྟ་དམག་དོན་བློན་ཆེན་ལབ་དགོས་རེད། ཨ་རིའི་བདེ་སྲུང་བློན་ཆེན་ཨ་ནི་གོ་གནས་ནས་མར་ཕུད་ཡ་གི་ཡང་ཁྲིམས་འཆར་ཨང་25པའི་གི་ཁྲིམས་འཆར་གཞི་བཟུང་བྱས་ནས་འཁྱེར་གྱི་ཡོད་ཟེར། གང་ལྟར་ཁོ་རང་གོ་གནས་ནས་མར་བཏང་ཡ་གི་ད་ལྟའི་ཁོ་རང་གིས་ཨི་རན་གྱི་ཐོག་ལ་ད་ཁྲིམས་འགལ་གྱི་དམག་བརྒྱབ་པ་དང་། ཨ་ནི་མི་ལ་སྡིགས་ར་ཆེན་པོ་བཟོས་པ། ད་ནང་བཞིན་མི་མང་དཀྱུས་མ་དང་ཨ་ནི་འཛུགས་སྐྲུན་ཡ་གཏོར་སྐྱོན་ཆེན་པོ་བཏང་བ་རེད། ཨི་རན་ནང་ལོགས་ཡ། བྱས་ཙང་གི་ད་ལྟའི་ཨ་རི་གི་དམག་དོན་བློན་ཆེན་ཡང་གནས་སྤོས་བཏང་ཡ་གི་ཆེད་དུ་འདུག་ཁྲིམས་འཆར་གཅིག་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་བུད་མེད་ཨན་སཱ་རི་གིས་འཁྱེར་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ཨ་རི་གིས་ཨི་རན་ལ་དུས་ཡུན་རིང་པོ་རིང་འདུག་སེ་དམག་གི་ཐོག་ནས་ད་གང་ལྟར་ཉེས་ཆད་བཏང་བ་ལབ་དགོས་རེད་བ། དེ་ཚོང་འབྲེལ་ཐོག་ཉེས་ཆད་མང་པོ་བཏང་བ་རེད་བ། ད་དེའི་གི་ཐོག་ནས་ཚོང་དམག་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱ་ནག་གིས་མུ་མཐུད་ནས་ཨི་རན་གྱི་སྣུམ་ཉོས་བསྡད་ཀྱི་ཡོད་པ། ད་ཉོས་ཡོད་པ་ད་སྔོན་མ་ཡིན་ན། ད་དེ་ཁོང་ཚོ་གིས་ག་འདྲས་བྱས་ནས་པེ་ཤག་སྤྲད་དགོས་རེད་ཟེར་འདི་སྐད་ཆ་དེ་སླེབས་ཡོང་དུས། ཨ་རི་གི་ད་ལྟའི་Wall Street Journal གསར་ཁང་གིས་བཀོད་བྱས་པ་བྱས་ན། ཧོང་ཀོང་དང་དེ་འདྲས་ཀྱི་བརྒྱུད་ནས་དངུལ་ཁང་ཆུང་ཆུང་དེ་འདྲ་ནང་ལོགས་ནས་ཨ་ནི་ཁོང་ཚོའི་པེ་ཤག་གི་རྩ་དེ་ལབ་དགོས་རེད། པེ་ཤག་གི་ད་ཨེ་མའུན་ཊི་ལབ་དགོས་རེད། ཁྱོན་བསྡོམས་དེ་ཉུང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 ་བཏང་བྱས། ག་ལེ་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 བཏང་བྱས། ད་གང་ལྟར་དེ་འདྲས་ཀྱི་ལས་གཞི་སྤེལ་བའི་ཐོག་ནས་ཨ་ནི་ཨི་རན་གྱི་སྣུམ་དེ་ཆད་ལྷག་མེད་པ་ཨ་ནི་རྒྱ་ནག་ལ་བཙོང་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་ནས་རྒྱ་གར་གྱི་གནས་ཚུལ་གཅིག་ཡ། ཁ་སང་རྒྱ་གར་ལྷོ་ཕྱོགས་ཏ་མིལ་ན་ཌུ་གི་མ་དུ་རའི་ལབ་ཀྱི་ད་རྫོང་འདིའི་ནང་ལོགས་ཡ། ད་ལྟ་2020ལོ་གི་སྤྱི་ཟླ་6 པའི་ནང་བྱུང་བཞག་པའི་གནས་ཚུལ་གཅིག་དང་འབྲེལ་བའི་ཐོག་ནས་ཁྲིམས་ཐག་ཅིག་བཅད་བྱས། ད་འདི་ཁྲིམས་ཐག་དེ་རྒྱ་གར་ནང་ད་ལྟ་སྐད་གྲགས་ཆེན་པོ་བྱུང་བ་རེད། ད་འདི་གཙོ་བོ་དེ་སྔོན་མ་2020ལོ་སྤྱི་ཟླ་6 པའི་ནང་ཀོ་རོ་ན་གི་ནད་ཡམས་དང་འབྲེལ་བའི་ཐོག་ནས། ད་ཅིག་ཚོང་ཁང་དེ་ཚོ་ཡིན་ན་ཞོགས་ཀས་ཆུ་ཚོད་1ནས་1མ་གཏོགས་སྒོ་མེད་པ་སྤེལ་མ་ཆོག་ཡ། ད་དེ་འདྲ་གི་ལས་རིམ་ལབ་དགོས་རེད། ད་ང་ཚོ་བཀག་སྡོམ་བྱས་བསྡད་པའི་སྐབས་སུ། ཨ་ནི་ད་ལྟ་པཱ་ལགས་གཅིག་དང་བུ་གཅིག་ད་ཁོ་རང་ཚོ་ཁ་པར་གྱི་ཚོང་ཁང་ཞིག་འདུག་ཁོ་རང་ཚོའི་ཚོང་ཁང་དེ་ད་སྒོ་ཕྱེ་བྱས། ཨ་ནི་ཅིག་དུས་ཚོད་ད་8ནས་ཏོག་ཙམ་སྤེལ་ཡོད་པ་འདྲ། ད་དེ་འདྲའི་སྐབས་སུ་ཉེན་རྟོག་པ་སླེབས། ཉེན་རྟོག་པ་གིས་ད་ཁོ་ཚོ་ལ་ཅིག་ཟང་ཟིང་གི་སྐད་ཆ་ཅིག་རྫིག་པོ་འདྲ་བཤད་ལབ་དགོས་རེད། ད་ག་ད་སྐབས་ཅིག་རོ་བཏང་ནས་འགྲོ་ཡོད་པ་འདྲ། ཨ་ནི་པ་ཕ་དེ་རྒྱབ་ལོགས་ནས་མུ་ཤི་དྲངས་འདུག་མུ་ཤི་དྲངས་དུས། དེ་གཉིས་པུ་ལིས་དེ་ཚོ་རྡུང་དགོས་ས་རེད། དེ་ཚོ་ཡག་ཐག་ཆོད་རྡུང་དགོས་རེད་རོ་ཞིག་ལབ་ཡིན་པ་འདྲ། དེ་སྐད་ཆ་དེ་པུ་ལིས་ཀྱིས་གོ་འདུག་བ། པུ་ལིས་ཀྱིས་གོ་བྱས་པུ་ལིས་ཀྱིས་དེ་ཏ་རིག་18ལ་བྱུང་ཤག་ད་བྱུང་ཡས་དེ་གོ་བྱས་ཕར་པུ་ལིས་ཀྱི་ལས་ཁུངས་ལ་ཕྱིན་བྱས། ཨ་ནི་དེ་གཞན་པ་དེ་ཚོ་ལ་ཁོ་ཚོ་དེ་འདྲ་ཤེས་ཀྱི་འདུག་ལབ་ཡིན་ཟེར། སང་ཉིན་ཞོགས་ཀས་དེ་ཨ་ནི་པུ་ལིས་ཆེ་དེ་ཚོ་ཉེན་རྟོག་པ་ཆེ་ཡོང་བྱས་ཡང་རྩད་གཅོད་ཅིག་བཏང་ཤག་ཁ་སང་དེ་འདྲ་བཤད་མཁན་དེ་སུ་རེད་ལབ་ནས། འདིའི་སྐབས་སུ་ད་ཁྱེད་རང་ཁོ་གི་ཚོང་ཁང་ཡོད་ས་དེ་ལ་ཨོ་ཊོ་དང་དེ་འདྲས་ཀྱི་བྷས་སི་ཊེན་འདྲ་ཅིག་ཁེ་ཐག་ཉེ་བོ་བྱས་བྱས་མི་མང་པོ་ཅིག་ད་དུ་ཇ་འདྲ་བཏུང་བསྡད་བསྡད་མཁན་མང་པོ་ཡོད་པ་འདྲ། ད་དེ་འདྲས་ཀྱི་སྐབས་སུ་ནི་ཇེ་ན་རི་ཤི་རེ་ཁ་རེ་ཇེ་ཇག་དི་ཤི་རེ་ཁ་རེ་ད་ག་ད་ཁོ་རང་གི་མིང་དེ་ཐོན་བྱས། ཨོ་ཁོས་ཁ་སང་འདྲས་ཞིག་ལབ་སོང་འདྲ་ཞིག་ལབ་གོ་ཡིན་ས་རེད། ཨ་ནི་པུ་ལིས་ཀྱིས་དེའི་སྐབས་སུ་ཡང་ཕར་འགྲོ་བྱས་སང་ཉིན་དེ་དགོང་དག་དེ་ལ་ཚེས་19དགོང་དག་དེ་སླེབས་བྱས་ཨ་ནི་པ་ཕ་དེ་ཁྲིད་ཕྱིན་པ་འདྲ། པ་ཕ་ཁྲིད་ཕྱིན་པ་དང་ཨ་ནི་བུ་དངངས་འཚབ་ལངས་བྱས་བུ་ཡི་གཞུག་གུ་གཞུག་གུ་དེད་ནས་འགྲོ་ཡིན་ཟེར། ཨ་ནི་པ་ཕ་བཙོན་ཁང་ནང་སླེབས་དུས་ཨ་ནི་ཁོ་ཚོ་ཕ་གིའི་ཉེན་རྟོག་པའི་གི་ལས་ཁུངས་ལབ་ར་ད་ཕ་གི་སླེབས་བྱས་པ་ཕ་ཞེ་པོ་བརྡུངས་འདུག་བ། ཨ་ནི་བུ་བཀག་ཡ་འབད་བརྩོན་བྱེད་དུས་བུ་ལ་ཡང་བརྡུངས། པ་ཕ་དང་བུ་གཉིས་ཀ་མཚན་མཚན་གང་བརྡུངས་བྱས་པས། ད་ནད་པ་ནད་རྐྱང་བཟོས་བྱས་ཨ་ནི་ཅིག་བུ་གི་ད་མ་གི་ང་ཚོའི་བཤང་ལམ་ལབ་ར་རྐུབ་ནས་ཡར་རྒྱུག་པ་དེ་འདྲས་བཙུགས་པ་རེད་ཟེར། བུ་དཔེ་ཁྲག་ཐོན་བྱས། ཨ་ནི་མཐའ་མ་འདུག་ཟེར་དེ་ཕྱི་ཉིན་མ་དེ་ནི་སྨན་ཁང་ལ་ཁྲིད་བྱས་ཨ་ནི་དེ་འདྲས་བྱས། ད་སྨན་ཁང་ལ་ཁྲིད་དེ་འདི་རེད་མི་འདུག་ཁོ་ནད་པ་གི་སྨན་ཁང་ཁྲིད་མི་འདུག་ ད་ཁོ་གཉིས་ཕར་བཙོན་ཁང་ནང་བཏང་ན་ཨ་ནི་བཙོན་ཁང་ནང་མ་འགྲོ་སྔོན་ནས་སྨན་ཁང་ནང་བརྟག་དཔྱད་བྱེད་དགོས། ད་དེའི་བརྟག་དཔྱད་ཅིག་བྱས་བྱས་ཁྲིད་བྱས། གང་ལྟར་སྨན་ཁང་ནང་ནས་ཡང་སྨན་པ་དང་པུ་ལིས་ཉེན་རྟོག་པ་ནི་ཁ་འདོན་བྱས་བྱས། ཁོ་གཉིས་ལ་ན་ཚ་གང་ཡང་མི་འདུག་བདེ་པོ་རེད་ཤག་བཙོན་ཁང་ལ་བླུགས་ན་འགྲིག་ས་རེད་ལབ་ཀྱི་ཡིག་ཆ་དེ་གཙང་མ་བཟོས་ནས་སྤྲད། དེའི་ཕྱི་ཉིན་མ་དེ་ནི་འདུག་ས། ཁྲིམས་ཁང་གི་རྫོང་དཔོན་འགྲམ་ལ་ཡང་ཁོ་ཚོ་ད་བཙོན་ཁང་ལ་ཉར་ཆོག་ཡ་གི་ཁྲིམས་གཏུག་གི་ཞུ་གཏུག་བྱེད་དགོས་ཀྱི་འདུག་དེའི་བྱེད་དུས་ད་ཀོ་རོ་ན་གི་དུས་ཚོད་སྐབས་སུ་ཁྲིམས་ཁང་དངོས་སུ་མེད་པ་འདྲ། ཨ་ནི་ཁྲིམས་དཔོན་གྱི་ནང་ལ་ཕྱིན། ཁྲིམས་དཔོན་ཐོག་བརྩེགས་སྒང་ནས་མར་བལྟས་བྱས། ཨ་ནི་བ་ལ་མི་དེ་གཉིས་ང་ཚོའི་བཙོན་ཁང་ལ་ཉི་མ་ཁ་ཤས་རིང་ཉར་གྱི་ཡོད། ཆོག་མཆན་སྤྲད་ལབ་དུས་ནི་ཁྲིམས་དཔོན་གྱིས་ད་ག་རང་ཆོག་མཆན་སྤྲད་ཡིན་པ་འདྲ། ཁོ་རང་གཉིས་ད་ཞེ་པོ་བརྡུངས་ཤག་ད་ཁོ་རང་གཉིས་བརྡུངས་བྱས་པས་ཁོ་རང་བུ་དེ་ད་ཁྲག་ཞེ་པོ་ཞིག་ཐོན་བྱས། ཉེན་རྟོག་གི་ལས་ཁུངས་ཚང་མ་ཁྲག་གིས་ད་པས་འཁོར་བ་རེད་ཟེར་དེ་འདྲའི་སྐད་ཆ་མང་པོ་ཞིག་འདུག་དེ་རྗེས་ལ་ནི་བཙོན་ཁང་ལ་བླུགས་ནས་རྗེས་ལ་བུ་གྲོངས་ཤག་བུ་གྲོངས། དེ་ཕྱི་ཉིན་མ་དེ་པ་ཕ་གྲོངས། ད་དེ་འདྲ་བྱས་ནས་ཚེས་23 24་དེ་འདྲ་བྱས་ད་ཚང་མ་གྲོངས་ཤག་ཨ་ནི་ད་སྐད་རྒྱབ་བྱས་རྙོག་དྲ་མང་པོ་ཆགས། ཨ་འདྲ་བྱས། ཨ་ནི་ད་ལྟ་མ་དི་རཱས་ཀྱི་ཧའི་ཀོརޓ་གི་ཁྲིམས་དེ་ཡར་ལེན་བྱས། གང་ཡིན་ཟེར་ན་ཕ་གིའི་ཉེན་རྟོག་གི་ནང་ལོགས་ལ་ཉེན་རྟོག་པ་10་ཡོད་པ་འདྲ། 10་ནང་ལོགས་ནས་ད་10་ཀ་གི་དེའི་ནག་ཉེས་དེ་བསགས་ཡོད་པ་ཙང་ད་ཁྲིམས་གཏུག་བྱེད་ས་ཡོད་མ་རེད། ཉེན་རྟོག་པ་གཏུག་ཡས་ལ་ཉེན་རྟོག་པ་ཁོ་རང་ཚོ་ཁྲིམས་འགལ་ཆགས་བསྡད་ཡོད་རེད་བ། ད་དེ་འདྲས་ཀྱི་ཐོག་ནས་ནི་ཧའི་ཀོརཊ་གིས་ལེན་བྱས། ད་གང་ལྟར་ད་ལྟ་བར་དུ་བཤད་རེས་བཙལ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 ་བྱས་ནས་ད་ཁ་སང་དུ་མ་དུ་རའི་རྫོང་གི་ཁྲིམས་ཁང་ནས་ཨ་ནི་ཉེན་རྟོག་པ་དགུ་དེ་ལ་ཨ་ནི་དུ་སྲོག་ཁྲིམས་ཀྱི་ཉེས་ཆད་བཏང་བ་རེད། ཉེན་རྟོག་པ་10་ཡོད་པ་ནང་གཅིག་དེ་ཀོ་རོ་ན་གི་པར་དོ་བྱས་ད་ན་ནས་གྲོངས་པའི་སྐད་ཆ་གཅིག་འདུག་ད་དགུ་དེ་ལ་སྲོག་ཁྲིམས་བཅད་པ་རེད། ད་དེ་སྲོག་ཁྲིམས་བཅད་ཀྱི་ད་ཉེན་རྟོག་པ་ལ་སྲོག་ཁྲིམས་བཅད་པ་རེད། དེ་མི་དགུ་ལ་སྡེབ་གཅིག་ལ་སྲོག་ཁྲིམས་བཅད་ཡོང་དུས་ད་རྒྱ་གར་ནང་འདི་གསར་འགྱུར་དེ་ཆེན་པོ་ཞེ་པོ་ཆགས་བྱས། གང་ལྟར་ཡང་རྒྱ་གར་མི་མང་པོ་ཅིག་གིས་འདི་གསར་འགྱུར་འོག་ལ་ད་དཔེ་མི་སྲིད་ཡག་པོ་བྱུང་བ་རེད། ད་མཇུག་མ་ནས་ཉེན་རྟོག་པས་ཀྱིས་ནི་ང་ཚོ་ལ་དུ་མཐོང་ཆུང་དང་བརྙས་བཅོས་བཏང་ཐུབ་ཀྱི་མ་རེད། ད་དེ་འདྲའི་འདྲ་བོ་ད་འདྲ་མི་འདྲ་མང་པོ་བྲིས། ད་གང་ལྟར་དེ་འདྲའི་གི་ཐོག་ནས་ད་ཅིག་ཡང་ཡུ་ཊུབ་བཟོ་མཁན་དང་ད་འདྲ་མི་འདྲ་ཁོང་ཚོས་ཀྱིས་དེ་བརྙན་ཐུང་ཡར་བཏང་མར་བཏང་འདི་སྒང་ལ་འདྲ་མི་འདྲ་བཤད་བྱས། ད་གང་ལྟར་རྒྱ་གར་ནང་ད་ལྟའི་དེའི་གནས་ཚུལ་དེ་ཆེན་པོ་ཞེ་པོ་ཅིག་རེད་བསྡད་ཤག་ནི་ད་སྡོམ་རྒྱག་ལ་ད་ལྟའི་ཉེན་རྟོག་པ་དགུ་དེ་ད་སྲོག་ཁྲིམས་བཅད་ཀྱི་མ་རེད་ཟེར། ག་རེ་ཟེར་ན་ད་ལྟ་དེ་རྫོང་གི་ཁྲིམས་ཁང་རེད། ད་དེ་ནི་ཡང་དབུས་ཀྱི་མངའ་སྡེ་གི་ཁྲིམས་ཁང་ལ་ཡར་འགྲོ། མངའ་སྡེ་ཁྲིམས་ཁང་ནས་མུ་མཐུད་ནས་སྲོག་ཁྲིམས་བཅད་པ་ཡིན་ན་ཡང་དབུས་ཀྱི་ཡར་སུ་པྲིམ་ཀོར་ཊ་ལ་འགྲོ་བྱས། ད་དེ་འདྲ་དེ་འདྲ་བྱས་ནས་ད་ལྟ་བར་དུ་2020་ནས་ད་ལྟ་བར་དུ་ལ་ལོ་ལྔ་དྲུག་ཅིག་ལྷག་བསྡད་པ་རེད། ད་དེ་ནི་ཡང་ད་འདོད་འགྲོ་དགོས། ད་རིམ་པ་རིམ་པ་འགྲོ། ད་གང་ལྟར་ཁོ་རང་ཚོས་ཤི་མ་སོང་བར་དུ་སྲོག་ཁྲིམས་མེད་པ་འདྲ་བོ་ཅིག་དེ་ཁེ་ཡ་རོ་ཡང་དེ་འདྲའི་གི་ཡང་ཁོ་ཆེད་ལས་པ་དེ་འདྲའི་གི་ལབ་ར། ད་མི་མང་པོ་ཅིག་མཆན་དེ་འདྲ་བྱས་རྒྱབ་བསྡད་ཀྱི་འདུག་གང་ལྟར་ད་རྒྱ་གར་ནང་ལོགས་ནས་ད་འདི་དེ་གནས་ཚུལ་དེ་ཚ་པོ་ཞེ་པོ་ཅིག་ཧང་སང་ཡ་འདྲ་བོ་ལབ་ར། ཡང་མི་མང་པོ་ཅིག་གིས་དགའ་མོས་བྱེད་དེ་ས། མི་མང་པོ་ཅིག་ནི་དངངས་འཚབ་ལངས་ཡ་གི་གནས་ཚུལ་ཅིག་ཆགས་བསྡད་ཤག